འཛིན་གྲྭ་10པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་སློབ་སྦྱོང་དབུ་འཛུགས་ཞུ་ཡ་ཡིན། ད་སློབ་དེབ་ཁ་ཕྱེ་རོགས་གནང་། སློབ་དེབ་ཁ་ཕྱེ་ནས་ཤོག་གྲངས་133གྱི་དུམ་ཚན་གཉིས་པ་ནས་མར་གཟིགས་རོགས་གནང་ཞུ་བ་ཡིན། ཤོག་གྲངས་133དུམ་ཚན་གཉིས་པ་ནས་མར་གཟིགས་རོགས་གནང་། ད་ཁ་སང་བར་དུ་ང་ཚོ་ག་འདྲ་ཟེར་བ་ཡིན་ན་པོ་ཏཱ་ལ་སྐོར་འགྲོ་བ་རེད། པོ་ཏཱ་ལ་ག་འདྲ་རྒྱ་ཆེན་པོ་ཡོད་མེད། པོ་ཏཱ་ལ་ནང་ལ་ག་རེ་ག་རེ་ཡོད་མེད། དཔེ་ཆ་ག་ཚོད་ཡོད་མེད། དཔེ་ཆ་རྩ་ཆེན་པོ་ག་ཚོད་ཡོད་མེད། དེ་ནས་དེའི་ནང་ལ་གན་མཛོད་ཟེར་ཏེ་ཏག་ཏག་རེད། ཁ་སང་དོན་མང་ཆེ་ཨའུ་ཙི་བྲིས་ཤག་དངོས་པོ་རྩ་ཆེན་པོ་བཞག་ས་གི་ཁང་པ་ལ་གན་མཛོད་ལ། མཛོད་མ་བྱན་གན་མཛོད་ཟེར་ན་གན་ན་གན། གན་མཛོད་ཟེར་ཏེ་ཅ་ལག་དངོས་པོ་རྩ་ཆེན་འཇོག་ས་གི་ཁང་པ་ལ་ཨོ་གན་མཛོད། ཨོ་གན་མཛོད་དང་དཔེ་མཛོད་ཁང་དང་། དེ་ནས་ཁ་སང་དཔེ་ཆ་ཁ་ཤས་ལོ་མའི་སྟེང་ལ་ཤིང་གི་ལོ་མའི་སྟེང་བྲིས་བཞག་གི་དཔེ་ཆ་དེ་འདྲ་ཡང་མང་པོ་ཡོད་རེད་ལབ། དེ་ནས་དེའི་གཞུག་དེ་ལ་ཕ་གི་ནང་ལ་པོ་ཏཱ་ལ་ནང་ལ་ག་རེ་ཡོད་མེད་དང་། པོ་ཏཱ་ལ་ཤར་ལ་ག་རེ་ཡོད་མེད། ཤར་ཕྱོགས་ལ་ག་རེ་ཡོད་མེད་དང་། དེ་ཚང་མ་སྐྱབས་མགོན་རིན་པོ་ཆེ་རེ་རེ་བྱས་ནས་གསུངས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཁ་སང་ཆུང་ཆུང་སྒང་ལ་སྐྱབས་མགོན་རིན་པོ་ཆེ་དཔེ་མི་སྲིད་ཀྱི་གང་ཅི་འཚར་ལོངས་བྱེད་ས་དང་སློབ་སྦྱོང་གནང་ས་དང་རྩེད་མོ་རྩེ་ས་པོ་ཏཱ་ལ་ཡིན། དེ་ནས་སྐྱབས་མགོན་རིན་པོ་དཔེ་མི་སྲིད་འཕྲུལ་ཆས་ལ་མཉེས་པོ་ཡོད་པའི་སྐོར། འཕྲུལ་ཆས་མཉེས་པོ་ཡོད་དང་ཆབས་ཅིག་ཏུ་བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་ག་ས་འདི་མི་ཤིན་ཨིན་ཇི་སྐད་ལ་མི་ཤིན་ཆུང་ཆུང་ཅིག་བཤིག་སྒྲིག་བྱེད་དེ་ཐུབ་བྱེད་གནང་བ་དང་། དེ་ནས་ཁོ་རང་གི་ཕྱག་ལ་བཏགས་ཀྱི་ཕྱག་མཛོད། ལག་ཐོག་ཕྱག་མཛོད། ཕྱག་ལ་བཏགས་ཀྱི་ཆུ་ཚོད་དེ་ཡང་དང་པོ་བཤིག་ནས། དེ་ནས་ཚང་མ་བསྒྲིགས་ནས་སྔར་བཞིན་འགྲོ་ཐུབ་པ། སྐྱོན་མེད་པ་འགྲོ་ཐུབ་པ་བྱུང་། འོ་འདི་ཁ་སང་ཕྱིན་པ་རེད། ད་དེ་རིང་འདི་ནས་ཟེར་ཡ་ཤོག་གྲངས་133དུ་དུམ་མཚམས་དེ་ཁ་སང་འདི། འོ་དུམ་མཚམས་གཉིས་པ་ནས་མར་གཟིགས་ཤོག་ཨ། ལོ་གསར་སང་གནངས་ཚེས་རྒྱུ་དེ་རིང་རྣམ་གྲྭ་ཚོས་ཆོས་ཕྱོགས་ཀྱི་དགུ་གཏོར་གར་འཆམ་ཞིག་རྒྱག་སྲོལ་ཡོད་ཅིང་ཟེར་དོ། ལོ་གསར་ཚེས་ཡག་གི་ཉི་མ་གཅིག་གཉིས་སྔོན་ལ། ལོ་གསར་ཚེས་རྒྱུ་གནངས་ཞེས་ཟེར་དུས་ད་གནམ་གང་ད་གནངས་ཞེས་སང་ཉིན་གནངས་ཉིན་ཟེར་དེ་རེད་བ། སང་ཉིན་གནངས་ཉིན་ད་29ལ་མདོར་བསྡུ་བ་ན་29ལ། ང་རང་ཚོ་སྦེལ་ཀོབ་པའི་ནང་ལ་ད་སྔས་མ་ང་ཚོ་ན་ཚ་མེད་པའི་སྐབས་ལ་དགུ་གཏོར་མང་པོ་ཡོད་བ། བཀྲ་ཤིས་ལྷུན་པོ་ལ་ཡོད་བ། རྣམ་གྲོལ་གླིང་ལ་ཡོད་བ། དེ་ནས་ཕ་གི་ཧུན་སུར་ལ་ཡོད་བ། འོ་དེ་དགུ་གཏོར་འཆམ་རྒྱག་གི་ཡོད་བ། ད་དང་པོ་འཆམ་རྒྱབ། དེ་ནས་དགོང་དག་ཆུ་ཚོད་3པ་4པ་དེ་ནས་གཏོར་མ་མེ་ལ་ཕུལ། གཏོར་ག་ས་འདི་ད་འདི་གཏོར་མ་མར་ད་ག་ས་གླུད་ཆེན་པོ་ཅིག་མེ་ལ་ག་ས་བཀྲག་བཞག་འདུག་འོ་དེ་འདྲ་སོགས་པ་དེ་སོགས་དེ་གར་འཆམ་འཆམ་རྒྱབ་འདུག་དགུ་གཏོར་གར་འཆམ་ཞིག་རྒྱག་སྲོལ་ཡོད། ལོ་འཁོར་ནང་དེ་མིན་ཆོས་ལུགས་ཀྱི་མཛད་སྒོ་མང་པོ་ཡོད། དགུ་གཏོར་མིན་པའི་གི་ལོ་གཅིག་གི་ནང་ལ་བོད་ནང་ལ་མཛད་སྒོ་དཔེ་མི་སྲིད་ཀྱི་མང་པོ་ཡོད་རེད་གསུངས་པ་དང་། ལོ་གསར་དུས་ཆེན་ནམ་འཆར་ལ། ལོ་ཆེན་ཚོ་ནམ་འཆར་ནམ་སླེབས་ལ་པོ་ཏཱ་ལའི་ཡང་ཐོག་གི་རྩེར་སྔ་དྲོ་ཉི་མ་མ་ཤར་གོང་ཆོས་ཕྱོགས་ཀྱི་མཛད་སྒོ་ཞིག་ཡོད། དེ་ཙང་དུས་ཆེན་ནམ་ཡིན་ལ། དུས་ཆེན་ག་དུས་ཡིན་པ་ཡིན་ན་ལོ་གསར་དུས་ཆེན་ནམ་ཡིན་ལ། ལོ་གསར་པའི་དུས་ཆེན་ནམ་ཡིན་ལ། ནམ་འཆར་ལ་ས་ནམ་ཡིན་ལ་པོ་ཏཱ་ལའི་ཡང་ཐོག་གི་རྩེ། པོ་ཏཱ་ལ་ཐོག་ཐོག་ལ་རྩེ་སྔ་དྲོ་ཆུ་ཚོད་སྔ་དྲོ་ཉི་མ་མ་ཤར་ནས་ཆོས་ཕྱོགས་ཀྱི་མཛད་སྒོ་ཞིག་ཆོས་ཕྱོགས་ཀྱི་མཐུན་པའི་གི་མཛད་སྒོ་ད་ཞལ་འདོན་རྒྱག་ལ་སོགས་དེ་མཛད་སྒོ་ཚོགས་ཀྱི་ཡོད་ལབ་རེད། དེ་སྐབས་སུ་གནམ་གཤིས་གྲང་མོ་ཡིན་སྟབས། གནམ་གཤིས་ཡིན་པར་བརྟེན་ནས་མཛད་སྒོའི་གསོལ་ཇ་ཚ་བོ་དེ་མྱུར་དུ་ཡོང་འདོད་ཡོང་གི་ཡོད། སྐྱབས་མགོན་རིན་པོ་ཆེ་ཐུགས་དགོངས་གསུང་དགོས་རེད། ད་ཐུགས་དགོངས་པ་ནང་ལ་ད་གནམ་གཤིས་གྲང་མོ་ཡིན་པར་བརྟེན་ནས་ཇ་ཚ་བོ་དེ་ག་དུས་སླེབས་རོགས་བྱས་ན། མགྱོགས་པོ་སླེབས་རོགས་བྱས་ན་བསམ་པའི་གི་འོ་དེ་འདྲའི་སྐྱབས་མགོན་ཐུགས་ལ་ཡོང་གི་ཡོད། ཐུགས་འདོད་ཐུགས་ལ་འདོད་པ་དེ་འདྲ་ཡོང་གི་ཡོད་ཟེར་ལ། དེ་འདོད་པ་དེ་སྐྱབས་མགོན་རིན་པོ་ཆེ་གཅིག་པུ་མ་རེད་ཟེར་འདི། དེ་འདྲ་དྲན་མཁན་ངེད་རང་གཅིག་པུ་མིན། ད་པོ་ཏཱ་ལའི་ནང་ལ་དགེ་འདུན་མང་པོ་ཚོགས་བསྡད་ཡོད་རེད་བ། གནམ་གཤིས་གྲང་མོ་ཡོད་པ་གཅིག་པ་རེད་བ། ཅིག་སྐྱབས་མགོན་རིན་པོ་ཆེའི་ཐུགས་ལ་དྲན་པ་ནང་བཞིན་དགེ་འདུན་མང་པོ་ཡང་ད་གསོལ་ཇ་ཚ་བོ་དེ་ག་དུས་མགྱོགས་པོ་སླེབས་རོགས་བྱས་ན་བསམ་པའི་གི་དགོངས་པ་ཡོད་རེད་ལབ་རེད། པོ་ཏཱ་ལའི་ཕོ་བྲང་དེ། པོ་ཏཱ་ལའི་ཕོ་བྲང་དེ་བོད་ཀྱི་ཤེས་རིག་དང་ལག་རྩལ་གྱི་སྤུས་ཚད་ལྟ་བུར་ཁོ་བོ་སྤོབས་པ་སྐྱེ་གི་ཡོད་དོ། པོ་ཏཱ་ལའི་ཕོ་བྲང་དེ་བོད་ཀྱི་ཤེས་རིག་གི་འབྱུང་གནས་དང་ལག་རྩལ། སྔོན་མ་བོད་ཀྱི་མི་དང་ལག་རྩལ་ག་རེ་ཡོད་མེད་བཟོ། དཔེར་ན་ཕ་གི་ནང་ལ་ཅིག་དཔེ་ཆ་བྲིས་ཡག་ལ་སོགས་པ་དང་རི་མོ་བྲིས་ཡག་ལ་སོགས་ལག་རྩལ་ག་ཚད་ཡོད་མེད། དཔེ་མི་སྲིད་སྐྱབས་མགོན་རིན་པོ་ཆེ་པོ་ཏཱ་ལ་དེ་ལ་དཔེ་མི་སྲིད་སྤོབས་པ་ཆེན་པོ་ཡོད་ལ། འགྲིག་ད་པོ་ཏཱ་ལ་དེ་ང་ཚོ་བོད་ལ་དེ་འདྲའི་ཅིག་བྱུང་བ་དེ་ཞེ་པོ་རེད་འདུག་ཨ་བསམ་པའི་གི་ཐུགས་ནང་ལ་སྤོབས་པ་སྐྱེ་གི་ཡོད་ལ། དཔྱིད་དུས། ནམ་དུས་བཞི་ཡོད་པ། དཔྱིད་ཀ་དབྱར་ཁ་སྟོན་ཁ་ཡོད་རེད། དཔྱིད་ཀ་དབྱར་ཁ་སྟོན་ཁ། ནམ་དུས་དང་པོ་དཔྱིད་ཀ། དེ་ནས་དབྱར་ཁ་སྟོན་ཁ་དགུན་ཁ་སོགས་ནམ་དུས་བཞི་ཡོད་པ། དཔྱིད་དུས་ང་དང་ཡོངས་འཛིན་རྣམ་གཉིས། སྐབས་དེ་ལ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གླིང་རིན་པོ་ཆེ། ཡོངས་འཛིན་རྣམ་པ། མཚན་ཞབས་ཚོ་དང་ཞབས་ཕྱི་གཞུང་དེ་རིང་གི་རེད། གཞུང་གི་ལས་ཁུངས་འགའ་ཤས་སུ་འདུག་གཞུང་གི་ལས་ཁུངས། བོད་གཞུང་གི་ལས་ཁུངས་འགའ་ཤས་བཅས་ དབྱར་སྟོད་ཀྱི་ཕོ་བྲང་ནོར་བུ་གླིང་གར་བསྐྱོད་དགོས། ད་དཔྱིད་ཀ་ཟེར་ཡོང་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་ཡོངས་འཛིན་རྣམ་པ་གཉིས་དང་ཡོངས་འཛིན་ཁ་སང་ཞུས་ཡིན་པ། ང་རང་ཚོ་མི་ཕལ་བ་དེ་ཚོ་གི་དགེ་རྒན་ལ་རྒན་ལགས་ཟེར་དགེ་རྒན་ཟེར་གྱི་འདུག་བླ་མ་རྩ་ཆེན་པོ་དང་དགེ་རྒན་དེ་ཚོ་ལ་ཡོངས་འཛིན་ཟེར་གྱི་ཡོངས་འཛིན། འོ་དེ་དགེ་རྒན་ཡོངས་འཛིན་རྣམ་པ་གཉིས་དང་མཚན་ཞབས་དང་ཞབས་ཕྱི་ཞུ་དེ་འདྲ་ཡོད་རེད་བ། འོ་དེ་དང་བོད་གཞུང་གི་ལས་ཁུངས་འགའ་ཤས་བཅས་གཅིག་ག་ཟེར་ཕོ་བྲང་པ་ནོར་བུ་གླིང་ག་ལ་བསྐྱོད་དགོས། དེ་ག་ལྷ་ས་ཕོ་བྲང་པོ་ཏ་ལ་ནོར་བུ་གླིང་ཕེབས་པའི་སྐབས་ལ་བོད་ལྷ་སའི་མི་མང་ག་རེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཡག་གི་གོ་སྐབས་ཡོད་ནི་མེད་ནི་སྐབས་དེ་དུས་རེད་དེ། དེ་སྐབས་ལྷ་སའི་མི་མང་ཚང་མ་མཇལ་ཁར་ཡོང་གི་རེད་ལབ། སྐབས་དེ་དུས་ག་ནོར་བུ་གླིང་ཕོ་བྲང་པོ་ཏ་ལ་ནོར་བུ་གླིང་ཕེབས་པའི་སྐབས་ལ་ལྷ་སའི་མི་མང་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་ཡོང་གི་རེད་ལབ་རེད། ནོར་བུ་གླིང་གར་འགྲོ་རྒྱུ་དེ་རྒྱུན་དུ་དགའ་བོ་ཡོད་ཅིང་ཕོ་བྲང་པོ་ཏ་ལ་ནས་དགུན་ཁ་བཞུགས་ས་ནས་དབྱར་ཁ་བཞུགས་ས་ནོར་བུ་གླིང་གར་ཕེབས་ཡ་ལ་དཔེ་མི་སྲིད་ཐུགས་མཉེས་པོ་ཡོད་ལབ་རེད། ནོར་བུ་གླིང་ག་ད་ནོར་བུ་གླིང་ག་སྐོར་གསུངས་འདུག་ད་ཁ་སང་པོ་ཏ་ལ་འགྲིག་སོང་བ། ད་ནོར་བུ་གླིང་ག་ད་ནོར་བུ་གླིང་ག་སྐོར་ཁྲིད་འདི་བྲིས་ཡར་ད། ནོར་བུ་གླིང་ག་ནི་ཕྲན་གྱི་ནང་ལྟ་བུ་ཡིན་རོ། ཕྲན་གྱི་ནང་དུ་སྐྱབས་མགོན་རིན་པོ་ཆེའི་ནང་ནང་བཞིན་རེད་ལབ་རེད། དབྱར་ཁ་བཞུགས་ས་གི་ནང་དེ་རེད་བ། ད་ནོར་བུ་གླིང་ག་དེ་ནས་དེ་དག་ལྡུམ་ར་མཛེས་ཤིང་དཔེ་མི་སྲིད་མེ་ཏོག་ལྡུམ་ར། གར་ཌེན་ལྡུམ་ར་མེ་ཏོག་གར་ཌེན་ཟེར་མཛེས་ཤིང་རྒྱ་ཆེ་ལ་ཟེར་མེ་ཏོག་ལྡུམ་ར་དཔེ་མི་སྲིད་རྒྱ་ཆེན་པོ་ཞིག་ཡོད་ལ། ལྕགས་རིས་བསྐོར་བའི་དབུས་སུ་ད་མཐའ་ཚང་མ་ལྕགས་རིས་བསྐོར་ནས་ཨོ་ལྕགས་རི་ཧ་གོ་ར་ལྕགས་རིས་བསྐོར་བའི་དབུས་སུ་དཀྱིལ་དུ་ཕོ་བྲང་ཆུང་ངུ་དང་ཟེར་དོ། ཕོ་བྲང་ཆུང་ཆུང་ཞིག་དང་ལྷ་ཁང་འགའ་ཤས་ཡོད། ལྷ་ཁང་ཕོ་བྲང་སྐྱབས་མགོན་རྒྱལ་བ་སྐུ་ཕྲེང་རིམ་བྱོན་བཞུགས་ས་སྐུ་ཕྲེང་སུ་ཡིན་ན་བཞུགས་ས་དེ་ལ་ཕོ་བྲང་བྱས། ལྷ་ཁང་ཟེར་བའི་སྐབས་ད་ང་རྟེན་སྐུ་གསུང་ཡོད་ས་འོ་ལྷ་ཁང་འགའ་ཤས་ཡོད་ལབ་རེད། དེ་ནི་ད་ལྟ་ཕོ་བྲང་པོ་ཏ་ལ་ག་དུས་བཞེངས་ཤིང་མ་ནོར་བུ་གླིང་ག་ག་དུས་བཞེངས་ཤིང་ཟེར་ཨ་འདི། དེ་ནི་དུས་རབས་18པའི་ནང་དེ་ཕོ་བྲང་ནོར་བུ་གླིང་ག་དུས་རབས་18པའི་ནང་བཞེངས་འདུག་དུས་རབས་18པའི་ནང་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པས་བཞེངས་སྐྲུན་བྱས་པའོ། ད་ནོར་བུ་གླིང་ག་ག་དུས་བཞེངས་རེད་ཟེར་ན་དུས་རབས་18པའི་ནང་ལ་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ། རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོས་བཞེངས་པ་རེད་གསུང་སྐོར་བཏང་སྟེ། དེ་ནས་ས་ནོར་བུ་གླིང་ག་དེ་ནི་དུས་རབས་18པའི་ནང་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ་མཚན་ལ་སྐལ་བཟང་རྒྱ་མཚོས་བཞེངས་པ་བཞེངས་སྐྲུན་མཛད་པ་རེད། བཞེངས་སྐྲུན་གནང་བ་རེད་ལ། དེ་ནི་ད་ཕོ་བྲང་སྐུ་ཕྲེང་བདུན་པ་གི་ཕོ་བྲང་པོ་ཏ་ལ་ཁ་ནོར་བུ་གླིང་གི་ཕོ་བྲང་དང་པོ་བཞེངས་པ་རེད་བ། འདི་ནི་དུས་རབས་ག་ས་དེ་ནས་བཟུང་ཏཱ་ལའི་བླ་མ་གཉིས་གསུམ་ནས་སོ་སོའི་བཞུགས་ས་ཕོ་བྲང་རེ་བཞེངས་གནང་མཛད་འདུག་ཅིང་འདུག་ད་ཕོ་བྲང་སྐུ་ཕྲེང་བདུན་པའི་གི་ཐོག་མ་ཕོ་བྲང་བཞེངས་པ་བཟུང་ནས་ད་རིམ་པས་བྱས་ནས་ད་ལྟ་སྐུ་ཕྲེང་14པའི་བར་དུ་ལ་ཏཱ་ལའི་བླ་མ་རེ་ཚང་མ་གི་བཞེངས་ཡོད་མ་རེད། འགའ་ཤས་ཀྱིས་ད་སོ་སོ་བཞུགས་ས་གི་ཕོ་བྲང་རེ་བཞེངས་འདུག་ཚང་མ་གི་བཞེངས་ཡོད་མ་རེད། ད་བརྒྱད་པ་དགུ་པ་10པ་11་12 འགའ་ཤས་ཀྱིས་སུ་བཞེངས་ཟེར་ན་ཕོ་བྲང་པོ་ཏ་ལ་ནོར་བུ་གླིང་གའི་ནང་ལ་སོ་སོ་བཞུགས་ས་གི་ཕོ་བྲང་རེ་བཞེངས་འདུག་ལབ་རེད་འདུག་དེ། ཕོ་བྲང་རེ་བཞེངས་གནང་མཛད་འདུག་ཅིང་། ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོས་ཀྱང་དེ་ངོས་ནས་ཀྱང་གཅིག་གསར་རྒྱག་བྱས། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོས་ཀྱང་ནོར་བུ་གླིང་གའི་ནང་ལ་ཕོ་བྲང་ཁོ་རང་གི་བཞུགས་ས་ཕོ་བྲང་གཅིག་གསར་དུ་བརྒྱབ་གནང་བ་ཡིན་ལབ་རེད། ས་ཡུལ་དེ་དག་ཐོག་མ་འདེམས་མཁན་དེ་ས་གནས་ལེགས་པོ་ཞིག་བདམས་གནང་འདུག་ད་ས་ཆ་ཕོ་བྲང་སྐྱབས་མགོན་རིན་པོ་ཆེ་བཞུགས་ས་ནོར་བུ་གླིང་གའི་ས་ཆ་དེ་དང་པོ་སུས་བདམས་པ་ཡིན་ན་དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་བདམས་བཞག་གསུངས་རེད། དེའི་ཁུལ་དུ་ལ་ཕུག་བརྗིད་ལ་པོན་20ཙམ་ཡོད་པ། པོན་ཟེར་ན་ད་གང་མགོ་ཤེས་མ་སོང་ང་ཅིག་ལ་ཕུག་དཔེ་མི་ཆེན་པོ་ཅིག་འདུག་ལ་ཕུག་ལ་ཕུག་ཧ་གོ་ར་ལ་ཕུག་ཧ་གོ་ར་ད་ཟ་ཡ་དེ་ད་ང་ཚང་མ་ཧ་གོ་ར། ལ་ཕུག་བརྗིད་ལ་པོན་20ཙམ་ཡོད་པ་དང་། ལོ་འཁོར་པད་ཚལ། ལོ་འཁོར་པད་ཚལ་ཟེར་ད་ལྟ་འདི་རེད། ང་ཚོ་བན་དགོས་པའི་ཟེར་དེ་ཡིན་པ། ལན་འཁོར་པད་ཚལ་དང་བན་དགོས་པའི་ཟེར། ལན་འཁོར་པད་ཚལ་ག་ས་ལན་འཁོར་པད་ཚལ་པ་ད་བན་དགོས་པའི་ཡིན་བསམ་ཞིག་ཕལ་ཆེར། ལན་འཁོར་པད་ཚལ་འཁོར་རྒྱག་ལག་པ་གཉིས་ཀྱིས་མ་འདུམ་པ། ལག་པ་གཉིས་འདི་འདྲའི་ཆེ་བ་ལག་པ་གཉིས་ནང་ཤོང་མ་ཐུབ་ཙམ་སྐྱེ་གི་ཡོད་རེད་ལ། དེ་བཞིན་ད་ལྟ་དེ་ནང་ལ་དེ་ད་ཚལ་རིགས་དེ་ད་ཤིང་སྡོང་ག་རེ་ཡོད་རེད། ཤིང་རིགས་ག་རེ་ཡོད་རེད། དེ་ཐང་ཤིང་ཤིང་གི་མིང་རེད། ད་བྱར་པ་ཤིང་གི་མིང་རེད། ད་ལྕང་མ་ཤུག་པ་སོགས་ཤིང་སྣ་དང་ཤིང་སྣ་རིགས་ཤིང་ད་ཐང་ཤིང་ཡོད་རེད། བྱར་པ་ཡོད་རེད། ལྕང་མ་ཡོད་རེད། ཤུག་པ་སོགས་ཤིང་སྣ་དང་མེ་ཏོག་རིགས་ནི་མི་འདྲ་བ་མང་པོ་ཡོད། མང་པོ་མི་འདྲ་བ་མེ་ཏོག་གི་རིགས་འདྲ་མི་འདྲ་མང་པོ་ཡོད་རེད། ད་ཀ་མ་ཀ་སི་ཀ་ས་འདི་ཤིང་ད་ཤིང་ཏོག་ག་རེ་ག་རེ་ཟེར་ལབ་པ་ཡིན་ན་ཀུ་ཤུ་བྱས། ལི་བྱས། ཁམ་བུ་བྱས། སྟར་ཁ་བྱས། མངར་ཁམ་སོགས་ཡོད་དོ། ཀུ་ཤུ་ནི་ཧ་གོ་ར་བ། ལི་ནི་ཧ་གོ་ར་བ། ཁམ་བུ་ཧ་གོ་ར་བ། ལ་དྭགས་ཐོན་སྐྱེད་ཕལ་ཆེར་དེ་རེད། ཁམ་བུ་སྟར་ཁ་འདུག་དེ་ནས་མངར་ཁམ། མངར་ཁམ་དང་ཁམ་བུ་དང་མངར་ཁམ་མི་སེར་ཁྱད་པར་ག་ཡོད་ན་བཅས་ཀྱི་སྡོང་པོ་མང་པོ་ཡོད། ངས་སྡོད་སྐབས་སུ་ཡང་སེའུ་སྡོང་པོ་གཅིག་བཏབ་པ་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པས་ཀྱང་ནོར་བུ་གླིང་གའི་ནང་ལ་སེའུ་སྡོང་པོ་གཅིག་སེའུ་གི་སེའུ་ཟེར་ན་ཤིང་སྡོང་ཤིང་འབྲས་གཅིག་བྱས། དེ་ཡི་སྡོང་པོ་གཅིག་སྐྱབས་མགོན་རིན་པོ་ཆེ་བཏབ་གནང་བ་ཡིན་ཟེར། ཡག་པོ་འདུག་ནོར་བུ་གླིང་ག་ནོར་བུ་གླིང་པའི་སྐོར་དེ་གསུང་གི་འདུག་ད་དེ་ཤུགས་དེ་གཟིགས་ཨ། ངེད་རང་སློབ་སྦྱོང་གི་བར་གསེང་ལ། སྐྱབས་མགོན་རིན་པོ་ཆེ་སློབ་སྦྱོང་གནང་ནས་བར་གསེང་ལ་ སྟོང་པ་ཡོད་པའི་སྐབས་ལ་མེ་ཏོག་དང་ད་རེས་མེ་ཏོག་ལྡུམ་ར་ནང་བཞིན་ཡོད་རོགས་མེ་ཏོག་དང་། ཤིང་འབྲས་སྡོང་པོ། ཤིང་འབྲས་སྡོང་པོ་ཀུ་ཤུ་སྡོང་པོ་དང་ལི་ཡི་སྡོང་པོ་དང་ཁམ་བུ་སྡོང་པོ་འདུག་བ། ལི་ཡི་སྡོང་པོ་ཁམ་སྡོང་པོ་དང་གཞན་ཡང་གླ་བ་རི་དྭགས་འདི་རི་དྭགས་ཡོད་ད་གླ་བ། རྨ་བྱ། རི་དྭགས་གླ་བ་གི་མིང་ད་གླ་བ་རི་དྭགས་ཀྱི་མིང་ད། གླ་བ་ཤ་བ་དགོ་བ་ཟེར་གླ་བ་དང་རྨ་བྱ་སོགས་ཀྱི་གསེབ་ལ་ཕར་རྒྱུག་ཚུར་རྒྱུག་བྱེད་ཀྱི་ཡོད། ད་དཔེ་སྐྱིད་པོ་ར་ཧང་སང་ཧང་སང་རོ། དེ་སྐྱབས་མགོན་རིན་པོ་ཆེ་ད་སློབ་སྦྱོང་གནང་ནས་ཐང་ཆད་པའི་སྐབས་ལ་བར་གསེང་ལ་མེ་ཏོག་ནང་མེ་ཏོག་ལྡུམ་ར་ནང་ལ་ཕེབས་ཡ་དང་ཤིང་འབྲས་སྡོང་པོ་དང་གཞན་ཡང་དེ་རི་དྭགས་གླ་བ་དང་རྨ་བྱ་ཡོད་ས་གི་གསེབ་ལ་ཟེར་ན་དཀྱིལ་ལ་གསེབ་ལ་ཟེར་ན་དཀྱིལ་ལ་རེད། ད་ཕར་ཚུར་སྐྱོད་གསེབ་ལ་ཟེར་ན་དཀྱིལ་ལ་རེད། ཕར་ཚུར་རྒྱུག་གནང་གི་ཡོད་ལ་རེད། ད་ནོར་བུ་གླིང་ག་ཆུ་རྫིང་བུ། རྫིང་བུ་པོན་ཟེར་ཆུ་འཁྱིལ་རྒྱུ་ཡོད་རེད། རྫིང་བུ་མཚེའུ་རྫིང་བུ་མཚེའུ་མཚེའུ་ཟེར་ན་རྒྱ་མཚོ་ཟེར་ན་འདི་ཆེན་པོ་ར། མཚེའུ་ཟེར་ན་ཆུ་མཚོ་ཆུང་ཆུང་ལ་ད་མཚོ་ཆུང་ཆུང་ཅིག་ལ། ཆུ་རྫིང་མཚེའུ་ཞིག་ཡོད་པ་དེའི་ཁར་རྩེད་མོ་རྩེ་སྐབས་ཐེངས་གཉིས་ཙམ་ལྷུང་གྲབས་བྱས་མྱོང་འདུག་ཙང་དེ་ཕར་གྱི་ཡར་སྐྱབས་མགོན་རིན་པོ་ཆེ་ག་མཚེའུ་ཆུ་རྫིང་དེའི་སྒང་ལ་ཡར་རྒྱུག་མར་རྒྱུག་གནང་བའི་སྐབས་ལ་ཐེངས་གཉིས་ཙམ་ཆུ་རྫིང་བུ་ནང་ལྷུང་གྲབས་བྱས་སོང་གསུངས་རེད། མཚེའུ་དེ་ཡི་ནང་ཉ་མང་པོ་ཡོད་པ་དེ་ཚོར་སོང་འདུག་དེ་མཚེའུ་ནང་ལ་ཉ་མཚོ་ཟེར་ན་མཚོ་ཆེན་པོ་བྱས། མཚེའུ་ཟེར་ན་མཚོ་ཆུང་ཆུང་། མ་ད་མི་ཟེར་ན་མི་ར་བ། མིའུ་ཟེར་ན་མིའུ་ཐུང་ཟེར་མི་བིའུ་ཟེར་ཏེ་མི་བོད་པའི་ཚིག་ན་ཆུང་ཤ་སྟག་འགྲོ་རེད། བྱ་ཟེར་ན་ཆེན་པོ་ར་བ། བྱིའུ་ཟེར་ན་ཆུང་ཆུང་། མི་མིའུ། རྟ་རྟེའུ། རྡོ་རྡེའུ། རྡེའུ་བིའུ་ཟེར་ཏེ་མཚེའུ་རེད། མཚོ་ཟེར་མཚོ་ཆེན་པོ་བྱས། མཚེའུ་ཟེར་ན་མཚོ་ཆུང་ཆུང་བྱས། མཚེའུ་དེའི་ནང་ཉ་མང་པོ་ཡོད་པ་དེ་ཚོར་ངས་ལྟོ་ཆས་སྟེར་གྱི་ཡོད་སྟབས་ཟེར། ད་མཚེའུ་ནང་ལ་ཡོད་ཉ་དེ་ཚོ་མཚོ་ཆུང་ཆུང་དེ་ནང་ལ་ཉ་མང་པོ་ཡོད་པས་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་ཕེབས་ནས་ཟ་རྒྱུ་སྤྲད་ཀྱི་ཡོད། ལྟོ་ཆས་སྤྲད་ཀྱི་ཡོད་པ་ལ་བརྟེན་ནས་ཟེར། དེ་ཚོ་ངེད་རང་གི་རྡོག་སྒྲ་ཐོས་པ་ཙམ་གྱིས་ཆུ་ཁར་ཐོན་ཡོང་དགོས། སྐྱབས་མགོན་རིན་པོ་ཆེ་ཕེབས་ཀྱི་རྐང་པ་གི་ཞབས་ཀྱི་འདི་འདྲའི་སྐད་ཆ་གི་ཞབས་ཀྱི་རྐང་པའི་རྡོག་སྒྲ་དེ་གོ་བ་གང་ཆུ་སྒང་ལ་ཐོན་ཡོང་དགོས་ལ་རེད། དེ་ཚོའི་སྐོར་ལ་ཁོ་བོ་གཅིག་པུར་བསམ་ན་ཟེར། ད་ལྟ་སྐྱབས་མགོན་རིན་པོ་ཆེ་ལྗགས་རྩོམ་གནང་བ་གང་དེ་ལྗགས་རྩོམ་མཛད་རྣམ་ལྗགས་རྩོམ་གནང་བའི་སྐབས་ལ་དེ་ཚོའི་སྐོར་ཁོ་བོ་གཅིག་པུར་བསམ་ནས་མནོ་བསམ་གཏོང་སྐབས་ཉ་དེ་ཚོ་གཙང་པོ་མ་བྱས་པར་རྒྱ་ནག་གི་རྡོག་སྒྲ་ཐོས་སྐབས་སུ་ཡར་ཐོན་ཡོང་གི་མེད་དམ་བསམ་གྱི་འདུག་ཀྱང་ཞེས་རོ། ག་སོང་ཟེར་ལབ་ན་སྐྱབས་མགོན་རིན་པོ་ཆེ་དགོངས་པ་ནང་ལ་བསམ་བློ་ཡག་པོ་དང་ཉ་དེ་ཚོ་སྤྱང་པོ་བྱས་ནས་ཆུའི་འོག་ལ་བསྡད་མ་བསྡད་པ་ཡིན་ན་ཉ་རྒྱ་མི་དེ་ཚོ་ནོར་བུ་གླིང་གི་ནོར་བུ་ནང་གི་ཕོ་བྲང་གི་ནང་ལ་ཡོང་གི་མཚེའུ་དེ་ཚོ་གི་འགྲམ་ལ་གོམ་པ་རྒྱག་འགྲོ་བའི་སྐབས་ལ་ཉ་དེ་ཚོ་གི་སྐྱབས་མགོན་རིན་པོ་ཆེ་ཕེབས་ཡོང་གི་རེད། ཕེབས་ཡོང་གི་ཡོད་ས་རེད་བསམ་ནས་ཐོན་ཡོང་ག་བྱས་ན་རྒྱ་མི་དེ་ཚོ་གི་ཉ་དེ་ཚོ་འཛིན་ཡག་གི་ཉ་དེ་འཛིན་བཟུང་བྱས་ནས་ཟ་ཡག་གི་ཉེན་ཁ་ཡོད་རེད་དེ་བསམ་གྱི་འདུག་ལབ་ཁོང་འདི་བྱས་ཡིན་པ་རེད་བ། གལ་སྲིད་ཉ་དེ་ཚོ་ཐོན་ཡོད་ན་རྒྱ་མིས་ཉ་རྣམས་འཛིན་ཡོད་ལས་བྱེད་ཀྱིན་འདུག་ཉ་དེ་ཚོ་གང་ཐོན་ཡོང་ག་བྱས་ན་རྒྱ་མི་དེ་ཚོ་གིས་ཉ་འཛིན་ནས་ཟ་ཡོད་ཀྱི་རེད་བསད་ཡོད་ཀྱི་རེད་བསམ་གྱི་འདུག་དགོངས་ཀྱི་འདུག་ལབ་རེད། ནོར་བུ་གླིང་ག་གློག་གི་ཨ་མ་ཞིག་ཡོད་པ་དེ་ཡང་ཡང་སྐྱོན་ཤོར་གྱི་ཡོད་པ་དེ་ལ་ས་ཁག་འདོགས་བྱས་ཏེ་ཡང་ཡང་བཤིག་གི་ཡོད་དོ། ད་འཕྲུལ་ཆས་དཔེ་ཉེ་བོ་རེད་བ། ནོར་བུ་གླིང་ག་ལ་གློག་གི་ཨ་མ་ཅིག་ཡོད། གློག་དང་ཨིན་ཇི་སྐད་ཇེ་ནེ་ཊར་ཆུང་ཆུང་ཅིག་ཡོད། དེ་ལ་ཡང་ཡང་སྐྱོན་ཤོར་གྱི་ཡོད་རེད། སྐྱོན་ཤོར་བ་དེ་ལ་ཁག་བཏགས་ནས་ཁག་དེ་ནས་སྐྱོན་ཤོར་འདུག་ཁག་དེ་ནས་སྐྱབས་མགོན་རིན་པོ་ཆེ་ཡང་ཡང་བཤིག་སྟེ་ནོར་བུ་གླིང་ག་ལ་གློག་བཏང་སའི་ཇེ་ནེ་ཊར་ཆུང་ཆུང་དེ་ཡང་བསྐྱར་བཤིག་ཕར་ལ་བཤིག་ཡང་ཚུར་ལ་སྒྲིག་ཕར་ལ་བཤིག་ཚུར་སྒྲིག་འོ་དེ་གནང་གི་ཡོད་ལབ། ཤེས་ལྡན་ཡོངས་སུ། འཕྲུལ་འཁོར་ཡོ་བྱད་དེ། ཁ་སང་འཕྲུལ་འཁོར་ཡོ་བྱད་དེ། འཁོར་ལོ་ནང་གནད་འགག་ལས་ཀ་བྱེད་སྟངས་དང་ད་དེ་ཇེ་ནེ་ཊར་དེ་བཤིག་སྒྲིག་བྱེད་པའི་སྐབས་ལ་འཕྲུལ་འཁོར་དེའི་ནང་ཡོ་བྱད་དེ་ནི་ཅ་ལག་མང་པོ་ཡོད་རེད། འཕྲུལ་ཏར་སྐུད་མང་པོ་ཡོད། དེ་ཚོ་འཁོར་ལོ་ནང་ལས་ཀ་བྱེད་སྟངས་དང་ཁོ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་དེ་ལྕགས་འདུག་དེ། ལྕགས་ཁབ་ལེན། ལྕགས་ཁབ་ལེན་ཟེར་ན་མེག་ནེཊ་ཟེར་ལ་མེག་ནེཊ་ཡོད་བ་འདུག་ཁབ་ལེན་འདུག་ཟེར་ཆོག་ང་ཚོ་ལས་ཤུགས་ས་སྐྱ་ལས་ཤུགས་ན་ཁབ་ལེན་འདུག་ཟེར་ཆོག་ད་ངར་ལྕགས་ཟེར་དེ་རེད། ཨོ་དེ་ཁ་ཟེར་ལྕགས་ཁབ་ལེན་དེ་ཡི་ནུས་པ་ཇི་ལྟར་བཟོ་བ་ཤེས་རྟོགས་བྱུང་། ད་དེ་ང་ལ་ལྟར་གྱི་གནས་ཚུལ་ཚང་མ་མཁྱེན་པ་ལྟར་བྱུང་། མཁྱེན་པ་དང་ཆབས་ཅིག་ཏུ་ལྕགས་ཁབ་ལེན་གྱི་ནུས་པ་ག་འདྲ་ཡོད་མེད་ཨོ་དེ་སྐྱབས་མགོན་རིན་པོ་ཆེ་འདི་མཁྱེན་རྟོགས་བྱུང་སོང་ལ་རེད། དེ་ལ་སྐྱོན་ཤོར་སྐབས་ངས་ཡང་ཡང་བཟོ་ཐུབ་ཀྱི་ཡོད་འདུག་ད་དེང་སང་ཡིན་པ་ནི་དེའི་སྐོར་ཁོ་རང་ལ་སློབ་སྦྱོང་བྱེད་ཐམས་ཅད་མཁྱེན་པ་ཡོང་བསྡད་བསྟན་གྱི་འདུག་མི་ཁ་ཡེ་དེང་སང་འདུག་དེ་ཇེ་ནེ་ཊར་བཤད་ཡ་དེ་བཤིག་སྒྲིག་བྱས་དེ་རྐང་དེ་སློབ་སྦྱོང་བྱེད་དགོས། སྐྱབས་མགོན་རིན་པོ་ཆེ་ད་ག་ས་ཞར་དང་ཞོར་ལ་ཐམས་ཅད་མཁྱེན་པ་ཡིན་པ་དེ་བསྟན་གྱི་འདུག་ཨོ་དེ་སྐྱོན་ཡང་ཡང་ཤོར་བ་དེ་སྐྱབས་མགོན་སུ་གཅིག་ལ་སྐད་བཏང་མ་དགོས་བྱས་ནས་སྐྱབས་མགོན་ཁོ་རང་གིས་བཟོ་གནང་གི་ཡོད་ལབ་རེད། སྐྱོན་ཤོར་སྐབས་ངས་ཡང་ཡང་བཟོ་ཐུབ་ཀྱི་ཡོད་ཟེར། ངས་རིག་པ་དེ་ལྷ་སར་ཡོད་པའི་མོ་ཊ་རྙིང་པ་གསུམ་པོ་དེ་ནས་བེད་སྤྱོད་བྱས་པ་ཡིན། སྐྱབས་མགོན་རིན་པོ་ཆེ་གློག་གི་གནས་ཚུལ་གློག་ཇེ་ནེ་ཊར་སྐྱོན་ཤོར་སོང་བཟོ་ཐུབ་ཡག་གི་རིག་པ་དེ་ག་བ་རྙེད་བྱུང་ལབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཁ་སང་ངས་རིག་པ་དེ་ལྷ་སར་ཡོད་པའི་གི་མོ་ཊ་རྙིང་པ། སྐྱབས་མགོན་རིན་སྐུ་ཕྲེང་13པའི་སྐབས་ནས་མོ་ཊ་རྙིང་པ་གསུམ་ཡོད་ཟེར་བ། མོ་ཊ་རྙིང་པ་གསུམ་པོ་དེ་ལ་བེད་སྤྱོད་བྱེད་པ། ད་དེ་ལྟ་བུ་སྐྱབས་མ་ད་འདི་ཟེར་བ་ད་ད་ལྟ་ཕ་གི་ནང་ལ་ཇེ་ནེ་ཊར་སྐྱོན་ཤོར་དུས་སྐྱབས་མགོན་བཟོ་ཐུབ་ཀྱི་ཡོད་རེད། ཏར་གྱི་གནས་ཚུལ་ཚང་མ་མཁྱེན་གྱི་ཡོད་རེད་བ། ད་དེ་རིག་པ་དེ་ག་བེད་སྤྱོད་སོང་། སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་13པའི་སྐབས་ལ་ཡོད་ཀྱི་མོ་ཊ་རྙིང་པ་འགྲོ་ཡ་ཅི་ཡང་མེད་མཁན། འགྲོ་མ་ཐུབ་པ་དེ་འདྲ་སྐྱབས་མགོན་རིན་པོ་ཆེ་དེའི་སྐབས་སུ་བེད་སྤྱོད་བཏང་ནས་མོ་ཊ་རྙིང་པ་སོགས་འགྲོ་ཐུབ་པ་བཟོ་ཡིན་ཟེར་བ། ད་ཐམས་ཅད་མཁྱེན་པ་ཡིན་པ་ཞེ་པོ་འདུག་ད། དེ་དང་དངོས་གནས་བྱས་ཨིན་ཇི་ནི་ཡར་དེ་ཚོ་ལ་ཡང་དེ་ཚོ་དེ་སྒང་ཁོ་རང་ལ་དམིགས་བསལ་གྱི་སློབ་སྦྱོང་ཆེན་མོ་བཟོ་ཐུབ་མ་རེད་བ། སྐྱབས་མགོན་འདི་གནང་དགོས་རེད། ངས་རིག་པ་དེ་ལྷ་སར་ཡོད་པའི་མོ་ཊ་རྙིང་པ་གསུམ་པོ་དེ་ལ་བེད་སྤྱོད་བྱས་པ་ཡིན། སྐྱབས་མགོན་རིན་པོ་ཆེ་གི་ཕ་གི་ལ་ག་ས་ནོར་བུ་གླིང་ག་ལ་ཡོད་མཁན་གྱི་ཇེ་ནེ་ཊར་དེ་ཡང་ཞིག་ཡང་འདི་བྱས་པའི་གི་རིག་པ་དེ་ག་བེད་སྤྱོད་བཏང་ཟེར་ལབ་པ་ཡིན་ན། དེ་ནི་ལྷ་ས་ལ་ཡོད་པའི་གི་སྐུ་ཕྲེང་13པའི་སྐབས་ནས་ཡོད་པའི་གི་མོ་ཊ་རྙིང་པ་གསུམ་དེ་ལ་བེད་སྤྱོད་གསུམ་དེ་བཟོ་བ་ཡིན་ཟེར་བ་དང་དེ་ད་ལྟ་དེ་སྐོར་གསུང་གི་འདུག་སྤྱི་ལོ་1927ནང་ཐོན་པའི་མོ་ཊ་དེ་ག་དུས་ཐོན་རེད། 1927ནང་ཐོན་པའི་ག་ས་བི་སི་ག་ས་BBOC10ཟེར་བའི་མོ་ཊ་གཉིས་ནས་སོ། བི་སི་ཨོ་ཊོ་མོ་ཊ་1927ཐོན་པའི་གི་མོ་ཊ་གཅིག་མིང་སོང་དང་མོ་ཊ་གཉིས་ནས་གཅིག་ཚོས་གཞི་སྔོན་པོ་དང་ཟེར། གཅིག་དམར་སེར་ཞིག་ཡིན་འདུག་མོ་ཊ་གཉིས་འདུག་1927ཐོན་པའི་གི་BBOC10ཟེར་ཡ་དེ་གི་མོ་ཊ་གཉིས་འདུག་གཅིག་ཚོན་མདོག་ག་རེ་ཟེར་ན་སྔོན་པོ་རེད་ཤག་གཅིག་ཚོན་མདོག་དམར་སེར་རེད་ཤག་ལབ་རེད། ད་མོ་ཊ་གསུམ་འདུག་སོང་། གཅིག་ག་ད་ཡང་ཕྱི་ལོ་1931ནང་ཐོན་པའི་ཌའོ་ཇོ་ཟེར་བའི་གི་མོ་ཊ་ལི་ཝང་ད་ཚོན་མདོག་གི་ལི་ཝང་ཆེན་པོ་གཅིག་བྱས་ཡོད་པ་དེ་ཚོ་སྐུ་གོང་མ་ལ་འབུལ་མཁན་བྱུང་ཡོད། སྐུ་ཕྲེང་13པ་ཆེན་པོ་ལ་1927ཐོན་པའི་མོ་ཊ་གཉིས་དེ་དང་1937མོ་ཊ་གཅིག་དེ་སྐུ་ཕྲེང་13པ་ཆེན་པོ་ལ་ཡུལ་གཞན་པ་གི་མི་ཕུལ་བཞག་ལ་རེད། ད་དེ་ཡིན་ད་ག་འདྲས་སྐོར་ད། དཔེར་ན་རྒྱ་གར་ནས་བོད་དུ་ཕྱིན་ན་ག་འདྲས་ལམ་ཁ་ཡོད་མ་རེད། ག་འདྲས་དབོར་འདྲེན་བྱས་ལ་རེད། ག་འདྲས་དབོར་འདྲེན་བྱས་ལ་ད་དེ་དབོར་འདྲེན་བྱས་ཚུལ་བོད་བར་དུ་ག་འདྲས་སླེབས་རེད་ལབ་རེད། ད་དེ་གསུང་དགོས་རེད་དེ། དེ་རྣམས་སུ་ཧི་མ་ལ་ཡའི་སྒང་ལ་བཤིག་སྟེ་ཁྱེར་ཡོང་ནས་ནོར་བུ་གླིང་ག་བསྒྲིགས་པ་རེད། ཚང་མ་འཁོར་ལོ་འཁོར་ལོ་ཕར་བཤིག་ནས་ག་འདྲ་ཆ་ཚང་བཤིག་སྒྲིག་བྱས་ནས་བཤིག་ནས་བཤིག་སྟེ་ཁྱེར་ཡོང་། དེ་ནས་གཞི་ནས་ལྷ་སར་སླེབས་པ་དང་བསྒྲིགས་ནས་དེ་མ་གཏོགས་ལམ་ཁ་མེད་པ། ཚང་མ་རྟ་ལ་སོགས་པ་གཡག་ལ་སོགས་པ་བཀལ་ནས་ཁྱེར་ཡོང་། དང་པོ་བསྒྲིགས་ཕར་བཀྲོལ། འཁོར་ལོ་འཁོར་ལོ་འཁོར་ལོ་བཤིག་ཕར་བཀྲོལ། དེ་ནས་ཕར་ཆ་ཚང་བཀྲོལ་ནས་ཁྱེར་ཡོང་ནས་དེ་ནས་ལྷ་སར་སླེབས་པ་དང་གང་བྱས་ཚང་མ་བསྒྲིགས་པ་རེད་ལབ་རེད་འདུག་དེ་རྣམས་ཧི་མ་ལ་ཡའི་རི་རྒྱུད་ནས་བཤིག་ཁྱེར་ཡོང་ནས་ནོར་བུ་གླིང་ག་བསྒྲིགས་པ་རེད། ནོར་བུ་གླིང་ག་ལ་བསྒྲིགས་པ་རེད་ལབ་རེད། འོན་ཀྱང་ཟེར་ལབ་རེད། ནོར་བུ་གླིང་ག་ཏུ་བསྒྲིགས་སྐབས་ནོར་གླིང་དུ་བསྒྲིགས་པ་རེད། འོན་ཀྱང་སྐུ་གོང་མ་སྐུ་གཤེགས་རྗེས་དེ་དག་བེད་སྤྱོད་མ་བྱུང་བར་ལོ་མང་བཞག་སྟབས་སུ་རྩྭ་བརྒྱབ་འདུག་ད་ཡིན་སྐུ་གོང་མ་1933སྒང་ལ་མྱ་ངན་འདས་པ་ར། སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་1933ལ་མྱ་ངན་འདས་པའི་རྗེས་སུ་བེད་སྤྱོད་མ་བྱས་པ་བྱས་ནས་མོ་ཊ་གསུམ་རྩྭ་བརྒྱབ་བཞག་ལབ་རེད། རྩྭ་བརྒྱབ་འདུག་ས། དེ་ཚོ་གཏོང་ཐུབ་པ་བཟོ་འདོད་ཆེན་པོ་བྱུང་སྟབས། ད་ལྟ་སྐྱབས་མགོན་རིན་མོ་ཊ་གསུམ་དེ་དག་བཟོས་ནས་བཏང་ཐུབ་པ་བྱེད་ཀྱི་ཡིན་བསམ་པའི་གི་ཐུགས་དགོངས་ལ་ཡོད་པ་དེ་ནི། དེ་བྱུང་སྟབས་ས་རྒྱ་གར་ལ་མོ་ཊར་སློབ་སྦྱོང་བྱས་མྱོང་བའི་མི་གཞོན་པ་ཞིག་རྙེད་བྱུང་བ་དེས་རོགས་པ་བྱས་ཏེ་ཀྲའོ་ཇོ་དང་ཨོ་སི་ཀྲོན་གཉིས་འགྲོ་ཐུབ་པ་བཟོ་བ་ཡིན། ད་སྐྱབས་མགོན་རིན་པོ་ཆེ་མོ་ཊ་དེ་བཟོ་བ་ན་མ་གཏོགས་འགྲིག་མི་འདུག་ཟེར་ན་བཟོ་ནས་གཏོང་འདོད་བྱུང་བ་དེ་ནི། དེ་སྐབས་དེ་དུས་སྒང་ལ་རྒྱ་གར་ལ་མོ་ཊ་གི་སློབ་སྦྱོང་བྱས་མྱོང་མཁན་མི་གཞོན་གཞོན་ཅིག་སྐྱབས་མགོན་རིན་པོ་ཆེ་ཐུག་བྱུང་ལབ་རེད། དེ་ཐུག་པ་དང་དེ་རོགས་པ་དང་སྐྱབས་མགོན་རིན་པོ་ཁོ་གཅིག་པུ་བཟོ་ཡ་མ་རེད། ད་སྐྱབས་མགོན་དེ་རོགས་པ་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་མོ་ཊ་ཀྲའོ་ཇོ་དང་ཨོ་སི་ཀྲོན་གཉིས་དེ་འགྲོ་ཐུབ་པ་བཟོ་ཡ། ད་ཐམས་ཅད་མཁྱེན་པ་ཡོང་ད་རང་བསྟན་གྱི་འདུག་དུས་སྐབས་དེ་ཚོ་ང་རང་དགའ་བའི་གནས་ཚུལ་རེད། ད་སྐབས་དེ་དེའི་དུས་ཚོད་དུ་སྐྱབས་མགོན་རིན་པོ་ཆེ་ཐུགས་དཔེ་མི་སྲིད་ཀྱི་ཐུགས་སྤྲོ་བོ་ཡོད་པའི་གི་སྐྱིད་པོ་ཡོད་པའི་གི་གནས་ཚུལ་རེད་ལབ་རེད། ཕྱི་རྒྱལ་གྱི་རྩེད་དགའ་ཕྱི་རྒྱལ་གྱི་གནས་ཚུལ་ཤེས་འདོད་ཆེན་པོ་ཡོད་མེད། ཕྱི་འདོད་ཀྱི་གནས་ཚུལ་དཔེ་ཕྱི་རྒྱལ་གྱི་གནས་ཚུལ་ཨ་རི་དང་ད་རྒྱ་གར་དང་འཛམ་གླིང་གི་གནས་ཚུལ་དཔེ་མི་སྲིད་ཤེས་ཡག་གི་འདོད་པ་ཆེན་པོ་ཡོད་ལབ་རེད། ཡིན་ན་འདོད་པ་ཆེན་པོ་སྐབས་དེ་དུས་ཀྱི་ལུགས་སྲོལ་གཟུགས་མཐོང་བརྙན་འཕྲིན་ཡོད་མ་རེད། ཁ་པར་ཕར་བཞག་ལག་ཐོགས་ཁ་པར་ཕར་བཞག་ནས་གང་ཚེ་གཟུགས་མཐོང་བརྙན་འཕྲིན་ཕར་བཞག་ནས་ཁ་པར་ཙམ་ཡོད་མ་རེད་བ། ཕལ་ཆེ་བ། ཕྱི་རྒྱལ་གནས་ཚུལ་ཤེས་རྟོགས་ཆེན་པོ་ཡོད་མེད་ཕལ་ཆེ་བ་འདོད་པ་ཁེངས་ཐབས་མ་བྱུང་ཟེར། ད་ཕལ་འདི་ཅང་གནས་ཚུལ་དེ་ཧ་གོ་འདུག་ཕལ་ཆེ་བ་འདོད་པ་ཁེངས་པ་ཅིག་ཁྱོན་ནས་ཡོང་གི་མི་འདུག་ལབ་རེད། དེ་བཞིན་ས་ཁྲ་ཞིག་ཡོད་པ། འཛམ་གླིང་གི་ས་ཁྲ་ཡོད་ད། ས་ཁྲ་ཞིག་ཡོད་པ་དེ་ལ་ཡང་ཡང་དོ་སྣང་གིས་བལྟས་ཏེ་ཐག་རིང་གི་ཡུལ་མི་དེ་ཚོའི་ནང་མི་ཚེ་སྐྱེལ་སྟངས་ཇི་འདྲ་ཞིག་ཡོད་དམ་སྙམ་ཡང་འདུག་དེ་ས་ཁྲ་རྒྱ་བོད་འཛམ་གླིང་གི་ས་ཁྲ་བལྟས་པའི་སྐབས་ལ་དཔེར་ན་ཨ་རི་ཟེར་ཨ་རི་USS་ཡོད་པ་ཡིན་ན། ཨིན་ཌི་ཡན་ཡོད་པ་ཡིན་ན། ད་དེ་མེད་པའི་གི་ག་ཚོད་USSR་ཡོད་པ་ཡིན་ན། འོ་དེ་འདྲ་ག་ཚོད་ར་ཤི་ཡ་དེ་འདྲ་ཡོད་པ་ཡིན་ན། འོ་དེ་འདྲའི་ས་ཆ་ནང་མཐོང་བའི་སྐབས་ལ་འདི་ཚོ་ནང་ལ་མི་དེ་ཚོ་གི་མི་ཚེ་སྐྱེལ་སྟངས་ག་འདྲ་ཡིན་ན་དགོངས་པ་ཙམ་མ་གཏོགས་གཞན་པ་གི་གནང་ཐུབ་ཡ་མི་འདུག་ལབ་རེད། མི་ཚོ་ཡིན་དུས་ག་ ཡོད་དམ་སྙམ་སྙམ་ཡང་ས་མི་ཚེ་སྐྱེལ་སྟངས་ག་འདྲ་ཡོད་སྙམ་བསམ་པ་ཡིན་ན་ཡང་ལུང་པ་དེ་ཚོ་མཐོང་མྱོང་བའི་མི་སུ་ཞིག་ཀྱང་ཡང་ཐད་ཀར་འབྲེལ་གཏུག་མེད། ད་ཨ་རི་ཡིན་པ་ན་ཨ་རི་ནང་ལ་འགྲོ་མྱོང་མཁན་མི་སུ་ཐུག་འཕྲད་མེད་པ། རྒྱ་གར་ཡིན་པ་ན་རྒྱ་གར་ནང་ལ་བསྡད་མཁན་མི་སུ་ཐུག་འཕྲད་མེད་པ་དེ་ནས་ལབ་རེད། ཐུག་ག་ས་འབྲེལ་གཏུག་ལུང་པ་དེ་ཚོ་དང་མི་སུ་ཐད་ཀར་འབྲེལ་མེད་ས། དེ་ནས་ངས་དེབ་ཐོག་ནས་ཨིན་ཇི་རང་སྦྱོང་འགོ་བཙུགས་པ་ཡིན། ད་སྐྱབས་མགོན་རིན་པོ་ཆེ་ད་དེ་ལྟ་བུ་འཛམ་གླིང་གི་གནས་ཚུལ་མ་ཤེས་ན་འགྲིག་གི་མི་འདུག་དགོངས་ནས་སྐྱབས་མགོན་རིན་པོ་ཆེ་ཁོ་རང་རང་སྦྱོང་གནང་། ད་རང་སྦྱོང་ཨིན་ཇི་སྦྱང་ཡས་འགོ་བཙུགས་པ་ཡིན་ལབ་རེད། ང་ཚོ་ཁྱིམ་མཚེས་རྒྱལ་ཁབ་འབྲེལ་བ་ཉེ་པོ་ཡོད་པ་དེ་ཨིན་ཇི་རེད། ད་སྐབས་དེ་དུས་སྒང་ལ་ང་ཚོ་ཁྱིམ་མཚེས་འཛམ་གླིང་ནང་ལ་ཁྱིམ་མཚེས་རྒྱལ་ཁབ་འབྲེལ་བ་ཆེ་ཤོས་ཡོད་པ་དེ་ཨིན་ཇི་རེད། སྐབས་དེ་དུས་སྒང་ག་རེ་ཨིན་ཇི་རྒྱ་གར་དེ་ཨིན་ཇི་འོག་ལ་ཡོད་རེད་བ། རྒྱ་གར་དེ་ཨིན་ཇི་འོག་ལ་ཡོད་རེད། ད་ཆེ་རྒྱ་གར་དེ་ཨིན་ཇི་འོག་ལ་ཡོད་རེད། ཨོ་ང་ཚོ་ཁྱིམ་མཚེས་རྒྱལ་ཁབ་འབྲེལ་བ་ཉེ་པོ་དེ་ཡོད་པ་དེ་ནི་ཨིན་ཇི་རེད། འཛམ་གླིང་དམག་ཆེན་གཉིས་པ་ང་ལྷ་སར་ཡོང་བའི་ལོ་དེར་བྱུང་བ་དེ་ཡི་གནས་ཚུལ་ས། དེ་ཡི་གནས་ཚུལ་ཀ་སྦུག་བོད་ཡིག་གསར་ཤོག་ཏུ་བཀོད་པ་ཐོག་མར་དགེ་རྒན་ནས་ཀློག་གནང་གི་ཡོད། ད་དམག་ཆེན་གཉིས་པ་ཕྱི་ལོ་1930 40་ལ་རེད་འདུག་སྐྱབས་མགོན་རིན་པོ་ཆེ་1939་ནས་མདོ་སྨད་མར་ཕེབས་ཡིན་པ་དེ་འཛམ་གླིང་དམག་ཆེན་གཉིས་པ་ང་ལྷ་སར་ཡོང་བའི་ལོ་དེར་བྱུང་བ་རེད། 1940 39 40་བར་དེར་ཀ་སྦུག་སྐབས་དེ་དུས་སྒང་ལ་དེ་ཀ་སྦུག་ནས་ཀ་ལིམ་སྦུག་ནས་བོད་ཡིག་ཐོག་ལ་གསར་ཤོག་བོད་ཡིག་གསར་ཤོག་ཐོན་གྱི་འདུག་ཀ་ལིམ་སྦུག་འདི་ཀ་སྦུག་ནས་བོད་ཡིག་ཐོག་ལ་གསར་ཤོག་ཏུ་བཀོད་པ་ཐོག་མར་དགེ་རྒན་ནས་ཀློག་གནང་གི་ཡོད། ད་སྐབས་དེ་དུས་སྒང་ལ་ཕར་ན་དམག་ཆེན་གཉིས་པའི་གནས་ཚུལ་དེ་སྐྱབས་མགོན་རིན་པོ་ཆེ་སུས་ཀློག་གནང་གི་ཟེར་ལབ་པ་ཡིན་ན་རྒན་ལགས་ཀྱིས་སྐྱབས་མགོན་རིན་པོ་ཆེ་ཡོད་སར་ཀློག་གནང་གི་ཡོད། ལྗགས་ཀློག་གནང་གི་རེད་ལ། རྒན་ལགས་དགེ་རྒན་ནས་ཀློག་གནང་གི་ཡོད་ཀྱང་ས། ཡོད་ཀྱང་ས་དམག་ཐོག་མ་ཆོད་གོང་ང་རང་ཀློག་ཐུབ་ཀྱི་ཡོད། ད་དམག་ཐོག་མ་ཆོད་སྔོན་ལ་སྐྱབས་མགོན་རིན་པོ་ཆེ་ཁོང་རང་གིས་བོད་ཡིག་ཚགས་པར་དུ་ཀློག་མཁྱེན་གྱི་ཡོད་ལ། འོན་ཀྱང་འཛམ་གླིང་གི་གནས་ཚུལ་དེ་ཚོ་ས་བོད་ལ་ཕན་དང་ག་ས་བོད་ལ་ཕན་གནོད་འབྲེལ་བ་ཉུང་ཉུང་ཞིག་མ་གཏོགས་ཡོང་གི་མིན་ཙང་ས། ད་སྐབས་དེ་དུས་སྒང་ལ་འཛམ་གླིང་ནང་ལ་རྒྱལ་ཁབ་ཕན་ཚུན་དམག་ཆེན་གཉིས་པ་ལངས་ཏེ་ཡོད་པ་རེད་དེ། དེ་ལ་བོད་ལ་ཕན་པ་དང་གནོད་པ་ཞེ་དྲག་མེད་པའི་རྒྱུ་མཚན་ལ་བརྟེན་ནས། ཇོ་མོ་གླང་མ་ལ་དབྱིན་ཇི་འཛེགས་ཐབས་ག་དོ། འོན་ཀྱང་འཛམ་གླིང་གི་གནས་ཚུལ་དེ་ཚོ་བོད་ལ་ཕན་ཐོགས་གནོད་པའི་ཁ་སང་ཕན་གནོད་དང་འབྲེལ་བ་ཉུང་ཉུང་ཞིག་མ་གཏོགས་ཡོང་གི་ཡོད་པ་མིན་ཙང་ཟེར་ལབ་པ་རེད། ད་སྐྱབས་མགོན་རིན་པོ་ཆེ་ལ་སྐབས་དེ་དུས་སྒང་ལ་སྐྱབས་མགོན་འཛམ་གླིང་གི་གནས་ཚུལ་ཞེ་དྲག་མཁྱེན། སྐུ་ན་གཞོན་གཞོན་རེད་བ། སྐབས་དེ་འདྲ་ཇོ་མོ་གླང་མ་ལ་དབྱིན་ཇི་འཛེགས་ཐབས་བྱས་པ་ལྟར་བོད་མིས་འཛེགས་ཐབས་བྱས་ཡོད་མེད། སྐབས་ཤིག་དྲི་རྩད་གནང་མཁན་བྱུང་ཡང་། སྐབས་དེ་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་ལ་ཇོ་མོ་གླང་མ་ལ་དབྱིན་ཇི་གི་འཛེག་ཡག་གི་ཐབས་ཤེས་བྱས་ཡོད་རེད་བ། བོད་པ་མི་གིས་ཇོ་མོ་གླང་མ་ལ་འཛེག་ཡག་གི་ཐབས་ཤེས་བྱས་ཡོད་རེད་ཡོད་མ་རེད་སྐྱབས་མགོན་རིན་པོ་ཆེ་དྲི་བ་བཏང་མཁན་བྱུང་ལབ་རེད། དེ་སྐོར་ཇི་བྱས་བརྗོད་མ་ཤེས། སྐབས་དེ་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་ཇོ་མོ་གླང་མ་རིའི་སྒང་ལ་བོད་པ་འཛེགས་ཡོད་རེད་འཛེགས་ཡོད་མ་ཐག་བཅད་ནས་གསུང་ཐུབ་མ་སོང་ལབ་རེད། ཡིན་ན་ཡང་ལབ་དེ་བོད་མི་ཚོས་རྒྱུན་དུ་ལམ་མང་པོ་རྒྱག་དགོས་པ་ལྟར་ས། རྒྱག་དགོས་པ་ལྟར་ངས་ངེས་པར་དུ་འཛེག་དགོས་འདྲ་བྱུང་ན་མ་གཏོགས་དེ་མིན་འཛེག་གི་མ་རེད་ལ། སྤྱིར་བཏང་བོད་མི་ཚོ་རི་མཐོ་པོ་ལ་འཛེག་ཡ་དགའ་པོ་ཡོད་དེ་ནི་དགོས་པ་རྒྱུ་མཚན་ག་གེ་མེད་པ་ལ་རི་ལ་འཛེག་གི་ཡོད་མ་རེད་ལབ་རེད། ལྷ་སའི་མི་ཚོ་སྤྲོ་གསེང་གི་ཆེད་རི་ལ་འཛེགས་ཏེ་རི་རྩེར་བསང་གཏོང་བ་དང་སྨོན་ལམ་འདེབས་པ་སོགས་བྱེད་ཅིང་ས། སྤྲོ་གསེང་དེ་འདྲ་བྱེད་རྒྱུར་ཕྲན་ཡང་དགའ་པོ་ཡོད། སྤྱིར་བཏང་ལྷ་སའི་མི་དེ་ཚོ་ལྷ་ས་གཙོ་བོ་གྱུར་པའི་གི་བོད་མི་དེ་ཚོ་སྤྲོ་གསེང་ཆེད་དུ་རི་ལ་འཛེགས་པ་དང་རི་རྩེ་ལ་བསང་གསོལ་བཏང་བ་དང་སྨོན་ལམ་འདེབས་པ་སོགས་བྱེད་སྲོལ་ཡོད་པ་ནི་སྐྱབས་མགོན་རིན་པོ་ཆེ་ཡང་དེ་འདྲ་གནང་ཡ་ལ་དཔེ་མི་སྲིད་ཀྱི་སྐྱབས་མགོན་རིན་པོ་དེ་འདྲ་གནང་ཡ་ལ་དཔེ་མི་ཐུགས་སྤྲོ་པོ་ཡོད་གསུངས་པ་རེད། དགའ་པོ་ཡོད། ད་མཇུག་སྒྲིལ་བྱེད་འགྲོ་བར་ད་དགའ་པོ་ཡོད་ལབ་རེད། སྤྱིར་བཏང་བརྗོད་ན་ང་ཕྲུ་གུ་སྐབས་སུ་སྐྱིད་པོ་མེད་པ་མིན་ཟེར། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་རྡོག་རྡོག་བཤད་པ་ཡིན་ན་སྐྱབས་མགོན་ཕྲུ་གུ་ཆུང་ཆུང་སྐབས་ལ་སྐྱིད་པོ་མེད་པ་མིན། སྐྱིད་པོ་ཡོད་ཡོད་ལབ་རེད། དགེ་རྒན་རྣམས་ཀྱིས་ང་ལ་བྱམས་སྐྱོང་གནང་བ་དང་ཁ་ཤས་ཀྱིས་སྐྱབས་མགོན་དགུང་ལོ་ཆུང་ཆུང་སྐབས་ནས་དགུང་ལོ་3་ཕེབས་པ་ནས་ཕ་མ་མཉམ་དུ་བཞུགས་ཐུབ་ཡོད་མ་རེད་བ། དེ་ནས་ཁ་སང་པོ་ཏཱ་ལ་ནང་བཞིན་མི་ཁ་ཤས་ཀྱིས་སྐྱབས་མགོན་རིན་པོ་པོ་ཏཱ་ལ་ནང་ལ་བཙོན་པ་ནང་བཞིན་རེད་བ་དེ་འདྲ་གསུང་གི་ཡོད། རྒྱུ་མཚན་དེ་ལ་དེ་གསུང་གི་ཕྲུ་གུ་སྐབས་སྐྱིད་པོ་མེད་པ་མིན། དགེ་རྒན་རྣམས་ཀྱིས་ང་ལ་བྱམས་སྐྱོང་གནང་བ་དེ་དུས་རྒྱུན་དུ་སྙིང་བཅངས་འོས་པ་ཞིག་མ་ཟད། ད་སྐྱབས་མགོན་རིན་པོ་ཆེ་ལ་དགེ་རྒན་དེ་འཇམ་པོ་གནང་བ་དུས་རྟག་ཏུ་སྙིང་ལ་བཅངས་ཡོད། ཐུགས་ནང་ལ་དགོངས་པ་ཐུགས་ཀྱི་དགོངས་པ་ཡོད་ར། ཁོང་ཚོས་ཆོས་ཀྱི་སློབ་སྟོན་གནང་བ་དེ་བློ་སྤོབས་དང་ས་དགའ་བ་དེ་བློ་སྤོབས་དང་ས་དགའ་བ་དགའ་བདེ་ཟད་མི་ཤེས་པ་ཐོབ་བྱུང་། དགེ་རྒན་གྱི་རྒན་ལགས་ཀྱི་ཡོངས་འཛིན་རྣམ་པ་གཉིས་གཙོ་བོ་གྱུར་པ་རྒན་ལགས་རྣམ་པ་གིས་སྐྱབས་མགོན་རིན་པོ་ཆེ་ཆོས་ཀྱི་སློབ་སྦྱོང་སློབ་སྟོན་གནང་བ་ལ་བརྟེན་ནས་སེམས་ནང་ལ་སྤོབས་པ་དང་དགའ་བ་དེ་དཔེ་མི་སྲིད་ཟད་མི་ཤེས་པའི་དགའ་བ་དེ་འདྲ་བྱུང་ལ་རེད། དོན་གནད་གཞན་དག་ཤེས་འདོད་བྱེད་པ་ལ་ཡང་ཁོ་བོའི་འདོད་པ་ཁེངས་ཐབས་གང་དག་གནང་སོང་། ད་དཔེ་ཆ་སྐྱབས་མགོན་རིན་པོ་ཆེ་གིས་ད་དཔེ་ཆ་མིན་པའི་གི་དོན་དག་གཞན་པ་ག་རེ་མཁྱེན་འདོད་ཡོད་པ་ཡིན་ན་ཡང་རྒན་ལགས་ཚོ་གིས་རོགས་པ་100%་པ་གནང་སོང་ལབ་རེད། འོ་ན་ལོ་ན་གང་འཚམ་སོན་སྐབས་འཛམ་གླིང་གི་གནས་ཚུལ་ཕལ་ཆེར་སྔར་མི་ཤེས་པ་ཤེས་རྟོགས་བྱུང་། ད་དགུང་ལོ་ཡར་ཕེབས་པའི་སྐབས་ད་ཐུགས་སྣང་གནང་བ་ལ་བརྟེན་ནས་འཛམ་གླིང་གི་གནས་ཚུལ་ཕལ་ཆེ་བ་སྔར་མ་ཤེས་པ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་མཁྱེན་རྟོགས་བྱུང་སོང་ལབ་རེད། དེ་སྐབས་དེ་འདྲའི་ངང་རང་ལོ་16་སོན། ད་སྐབས་དེ་འདྲའི་སླེབས་པའི་སྐབས་ལ་སྐྱབས་མགོན་དགུང་ལོ་16་ལ་ཕེབས་ས་ཤག་ལབ་རེད། དགུང་ལོ་16་ཕེབས་པའི་སྐབས་ལ་ད་ག་རེ་བྱས་རྒྱ་དམར་གྱིས་བཙན་འཛུལ་བྱས་ནས་སྐྱབས་མགོན་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་བྱུང་བ་རེད་བ། རྒྱ་དམར་གྱིས་ང་ཚོའི་ཡུལ་དུ་བཙན་འཛུལ་བྱས་པའི་དུས་སྐབས་དེ་ངོས་རང་ཡུལ་གྱི་འགོ་ཁྲིད་བྱེད་བཅུག་པ་རེད། ད་དེ་འདྲ་རྒྱ་དམར་གྱིས་ང་ཚོ་ཡུལ་དུ་བཙན་འཛུལ་བྱས་པའི་སྐབས་ལ་དགུང་ལོ་16་ལ་ཕེབས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་བོད་མི་ས་ཡ་དྲུག་གི་ཆོས་སྲིད་གཉིས་དབུ་ཁྲིད་གནང་དགོས་ཐུག་པ་རེད། འདི་བར་དུ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ལེའུ་གཉིས་པ་ཡང་ན་ཁྱེད་ཀྱི་མཚན་ལ་ཞུ་བ་ན་བྱང་ཆུབ་འཚོལ་བ་ཟེར་དེ་ཚང་མ་འགྲུབ་པ་ལེགས་པར་འགྲུབ་པ་རེད། ད་ལེགས་པར་འགྲུབ་པ་དང་ཆབས་ཅིག་ཏུ། དེ་རིང་ག་རེ་ཡོད་ཟེར་ལབ་པ་ཡིན། འདི་ནང་ལ་དེ་རིང་འཛིན་ལས་ཁག་ཅིག་དང་ནང་ལས་ཁག་ཅིག་ཡོད། ད་དེ་འཛིན་ལས་དང་ནང་ལས་ཁག་དེ་ངས་མར་ཐེངས་སུ་བཏང་སྤྱིར་བཏང་ཀློག་དེབ་ནང་འདུག་འདི་ཀློག་དེབ་འདི་དང་བསྐྱར་དུ་ཡང་ངས་ཁྱེད་རང་ཚོ་བྲིས་བཏང་ཡོང་གི་ཡིན། འཛིན་ལས་བ་གང་དེ་འདུག་ནང་སྦྱོང་ཟེར་དེ་དང་པོ་དེ་འཛིན་ལས་བྱས་ཡིན། དེ་གཞུག་དེ་ལ་དེ་གཞུག་དེ་ག་ཟེར་ལབ་པ་ཡིན་ན། འདི་འདུག་ག་ས་དེ་འོག་དེ་སློབ་ཚན་བཀླགས་ཏེ་ལན་དེ་སོང་གོང་ས་མཆོག་གི་འདི་དྲི་བ་གསུམ་འདུག་དྲི་བ་གསུམ་གསུམ་བྱས་པ་གཅིག་དེ་ཕ་དང་པོ་དེ་ཁྱེད་རང་ཚོ་འཛིན་ལས་ལ་ངས་སྤྲད་ཀྱི་ཡིན། དང་དུ་དྲི་བ་གཅིག་སྣོན་མ་བརྒྱབ། གཉིས་པ་དེ་ག་ས་ནང་ལས་ལ་སྤྲད་ཡིན། དང་དུ་དྲི་བ་གཅིག་གཉིས་ཤིག་སྣོན་པ་བརྒྱབ་ནས་འཛིན་ལས་ནང་ལ་བགོ་བཤའ་བརྒྱབ་བཏང་ཡིན། ད་ཁྱེད་རང་ཚོ་འཛིན་ལས་གནང་མཁན་དེ་ཚོ་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། འཛིན་ལས་མ་གནང་དེ་ཚོ་ཁ་སང་ངས་ག་རེ་ཞུས་ཟེར་ལབ་པ་ཡིན་ན། སྐྱབས་མགོན་གྱི་མཛད་རྣམ་དེ་ངེས་པར་དུ་ཁྱེད་ཚོ་ཕ་གི་ནང་ལ་འཛིན་ལས་དེ་ནང་ལས་དེ་ཆེ་ཡོད་ན་གནད་འགག་ཞེ་དྲག་མི་འདུག་ད་མཛད་རྣམ་ཆེ་མ་བྱུང་ངས་མང་པོ་ལབ་པ་ཡིན་ཏེ་ནན་པོ་ལབ་པ་ཡིན་ཏེ་ད་དུང་ཁ་ཤས་ཀྱིས་ཁྱོན་ནས་ན་ཨམ་ཅོག་མཐུག་པོ་བྱས་ནས་མ་གོ་མདོག་མདོག་བྱས་ནས་འདི་མཛད་རྣམ་ནང་ལ་འཛིན་ལས་ནང་ལ་མ་སྤྲད་པ་མང་པོ་ཡོད། ངས་འཛིན་ལས་འདི་ཚར་བ་དང་ངས་སུ་སུ་སྤྲད་མི་འདུག་ངས་ཁྱེད་རང་ཚོ་ཞུ་གི་ཡིན། བསྐྱར་དུ་དེ་གཅིག་བྱས་ན་རྒན་ལགས་ལ་རྒན་ཚིག་འདུལ་དེང་སང་སྙུང་གཞི་བཞེས་འདུག་ཨ། རྒན་ལགས་དེ་བྱས་ན་འདུག་དེ་མ་གཏོགས་ངས་རྒན་ཚིག་འདུལ་ལ་སྙན་སེང་ཞུ་བསམ་བྱུང་། དེ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད།